ཟེར་དེ་གི་ད་བྱང་ཆུབ་ཏུ་གཞི་ཚུགས། ཨེ་ན་བྱང་ཆུབ་ཀྱི་གོ་འཕང་ཐོབ་སྟངས་འདི་ཡིན་པ་རེད། ད་དེ་ཉན་རང་གི་བྱང་ཆུབ་ཐོབ་སྟངས་འདི་རེད་ལ། བྱང་ཆུབ་སེམས་དཔའི་ཨེ་ནི་ད་བྱང་ཆུབ་ཟེར་ནས་མི་འདུག་ཐེག་ཆེན་བྱང་ཆུབ་ཟེར་ནས་མི་འདུག་སངས་རྒྱས་ཀྱི་གོ་འཕང་དེ་ད་འདུག་སེ་འགྲོ་གི་ཡོད་རེད། ད་ཐེག་ཆེན་ཚོགས་ལམ། ཐེག་ཆེན་སྦྱོར་ལམ། ཐེག་ཆེན་མཐོང་ལམ། ཐེག་ཆེན་སྒོམ་ལམ། ཨེ་ནི་ཐེག་ཆེན་མི་སློབ་ལམ་ཡིན་གྱི་འདུག་སངས་རྒྱས་ཀྱི་ས་དེ་ཆགས་འདུག་བ། བྱས་ཙང་ཁོ་ར་ག་སོ་རེད། ས་བཀྲ་དུ་མ་སོང་ནས་གསལ་པོ་ཞེ་པོ་ཅིག་འདུག་བ། ད་ལྟ་ང་རང་ཚོའི་ཤེས་རྒྱུད་ཐ་མལ་པ་རིམ་པ་འདི་ནས་ད་ཡ་གོམ་པ་རིམ་འགྲོས་བྱས་ནས་ག་འདྲ་སེ་འགྲོ་དགོས་ཀྱི་ཡོད་མེད། སློབ་གྲྭའི་འཛིན་གྲྭ་ནང་བཞིན་བྱས་ནས་ཐོག་མར་ཅིག་ད་སློབ་སྦྱོང་ལ་ཐོག་མར་མ་ཞུགས་པའི་གནས་སྐབས་ཅིག་བྱས། དེ་ནས་གཞི་ནས་འཛིན་གྲྭ་ལ་ཐོག་མར་ཞུགས་ནས་ཀིན་ཌར་གཱར་ཌེན་ནས་བྱས་ནས་ཨེ་ནི་སློབ་ཆུང་སློབ་འབྲིང་ཨེ་དེ་ནས་བས་གཙུག་ལག་སློབ་གྲྭ་འདུག་བྱས་ནས་ཡར་འགྲོ་བསྡད་ཡ་ཅིག་ཨེ་ནི་མཐའ་མ་བའི་པྲོ་ཕེ་སར་ཆགས་འགྲོ་ཡ་ཅིག་ཁོ་གཅིག་པ་རེད་ཤག་འགྲོ་སྟངས་ནི་འདུག་སེ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད། ད་དེ་ཐམས་ཅད་ལོ་གཙོ་བོ་ཨེ་ནི། ད་ག་ད་སེམས་ཀྱི་ཡོན་ཏན་སྒང་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་ངས་ལ་ང་ཚོ་དེ་ཡིན་ད་བྱམས་ཆོས། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ། རྣམ་པར་སྨིན་པའང་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ།